བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་ཡུལ་གཉིས་ཀྱི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ་བཞུགས་སྒར་དུ་ཆེད་ཕེབས་ཀྱི་ཐོག་ལ་བཙན་བྱོལ་བོད་མི་རྣམས་ཀྱིས་མགོན་པོ་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཉེ་ཆར་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་ཡུལ་གཉིས་ཀྱི་ནང་ཉི་མ་11གི་རིང་ཆིབས་བསྒྱུར་དེའི་ཉིན་མཐའ་མ་དེ་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་མེལ་བོརན་གྱི་ནང་ལ་ཕྱི་ཚེས་10འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེར་ཨོ་སི་ཀྲི་ལི་ཡའི་བོད་ཀྱི་མཐུན་ཚོགས་དང་རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པ་གཉིས་ཟུང་འབྲེལ་གྱི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་སྟེ་ལོ་ངོ་20འཁོར་བའི་དུས་དྲན་གྱི་རྟེན་འབྲེལ་དམིགས་བསལ་མཛད་སྒོ་ཞིག་གོ་སྒྲིག་གནང་བའི་ཐོག་ལ་༸གོང་ས་མཆོག་གིས་དྲང་བདེན་གྱི་ཞི་བདེའི་བརྗོད་གཞིའི་ཐོག་གསུང་བཤད་སྩལ་གནང་མཛད་ཡོད་པ་རེད། དེའི་སྔོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཕྱོགས་མངའ་སྡེ་ཝིག་ཊོ་རི་ཡའི་གྲོས་ཚོགས་ཀྱི་ནང་བོད་ཀྱི་མཐུན་གྲོགས་རྣམས་ཀྱི་གདན་ཞུ་ལྟར་ཆིབས་བསྒྱུར་གནང་སྟེ་དམངས་གཙོའི་ལམ་ལུགས་ཀྱི་རིན་ཐང་དང་ཆོས་ལུགས་དང་རིག་གཞུང་གི་སྲོལ་རྒྱུན་ཁག་གཅེས་འཛིན་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་མེལ་བོན་དུ་འཛམ་གླིང་གི་ཆོས་ལུགས་ཁག་གི་ཚོགས་ཆེན་གྱི་རྒྱས་འཛོམས་ཐོག་མཇུག་བསྡོམས་ཀྱི་གསུང་བཤད་དང་། དེ་ནས་མུ་མཐུད་ནས་འཛམ་གླིང་གི་ཞི་བདེ་དང་འགན་འཁུར་སུ་ལ་ཡོད་ཅེས་པའི་བརྗོད་གཞིའི་ཐོག་ལ་མི་མང་སྟོང་ཕྲག་མང་པོར་གསུང་བཤད་གནང་སྟེ། ད་རེས་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་ཡུལ་གཉིས་ཀྱི་ནང་ལ་མང་ཚོགས་གསུང་བཤད་དང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་བའི་རྗེས་སུ། རྒྱ་གར་དུ་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཕྱིར་ཕེབས་ཀྱི་སྐབས་སུ། ས་གནས་བོད་མི་དང་ཕྱི་རྒྱལ་གྱི་མི་རིགས་སོགས་སེར་སྐྱ་མི་མང་བརྒྱ་ཕྲག་མང་པོས་མགོན་པོ་མཆོག་གི་བོད་བསྟན་སྲིད་ཀྱི་སླད་མཛད་འཕྲིན་ཁག་ལ་ངོ་མཚར་སྐྱེས་ཤིང་། བཀའ་དྲིན་ལེགས་གསོལ་དང་འབྲེལ་དགའ་དད་སྤྲོ་གསུམ་གྱི་སྒོ་ནས་སླར་ཡང་བཞུགས་སྒར་ཕོ་བྲང་དུ་གདན་ཞུ་གནང་ཡོད་པ་རེད། ཉེ་ཆར་འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་གི་ནང་ལ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྣ་ཚོགས་ཤིག་སྤེལ་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལའི་ནང་ལ་ཡང་བཙན་བྱོལ་བོད་མི་རྣམས་ཀྱིས་བོད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་ཕྱོགས་མཚུངས། ཌེན་མཱག་གི་རྒྱལ་ས་ཀོ་པི་ཧེ་གིན་གྱི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་འདིའི་སར། བཙན་བྱོལ་བོད་གཞུང་དང་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་འཐུས་མི་རྣམ་པ་ཚོས་བོད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་གལ་གནད་ཆེན་པོ་ཡིན་པའི་གནས་ཚུལ་ཁྱབ་བསྒྲགས་ཀྱི་ལས་འགུལ་ཤུགས་ཆེ་ཞིག་སྤེལ་ཡོད་པ་རེད། དེ་ཡང་ཕྱི་ཚེས་12རེས་གཟའ་སྤེན་པའི་ཉིན་འཛམ་གླིང་ཡོངས་ཁྱབ་ཀྱི་རྒྱལ་ཁབ་མང་པོའི་ནང་ལ་ས་གོ་ལའི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་དོན་དུ་ལས་འགུལ་སྣ་ཚོགས་ཤིག་སྤེལ་བའི་ཉིན་མོ་དེར་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གསུམ་གྱི་གོ་སྒྲིག་གི་འོག་འཛམ་གླིང་གི་སྣེ་མོ་གསུམ་པ་བོད་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་པ་སྐུ་ཞབས་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་བགྲོ་གླེང་དེའི་དམིགས་ཡུལ་གསལ་བཤད་གནང་གསལ། ང་རང་ཚོས་དེ་རིང་འདིར་རྡ་རམ་ས་ལ་དམིགས་བསལ་མེ་ལོར་གྷན་ཇི་ལ་ཚོགས་དགོས་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། ང་རང་ཚོའི་བོད་པའི་མི་མང་ནང་ལོགས་ལ་ང་ཚོའི་གི་བོད་འདི་ང་ཚོའི་གི་ས་འདི་ག་ག་ཞིག་གལ་ཆེན་པོ་ཡིན་མེད་རེད་བ། ཨ་ནི་དམིགས་བསལ་གྱི་ད་དེང་སང་དུས་ཚོད་ལ་ག་ག་ཞིག་འགྱུར་བ་འགྲོ་གི་ཡོད་མེད་རེད་བ། གནམ་གཤིས་འགྱུར་བ་འགྲོ་གི་ཡོད་མེད། དེ་འགྱུར་བ་འགྲོ་དུས་ཙམ་པ་ང་རང་ཚོ་ཚང་མ་ལ་ཅིག་འབྲེལ་བ་ཆགས་བསྡད་ཡོད་རེད་བ། བོད་དེ་བྱས་ཙང་དམིགས་བསལ་གྱི་མི་མང་ནང་ལོགས་ལ་ཅིག་གོ་རྟོགས་སྤེལ་ཡས་རེད། དེ་ནང་བཞིན་དེ་རིང་ད་ལྟ་ཕྱི་ཟླ་12ཀྱི་ཏ་རིག་12ཉིན་ཀ་རྒྱལ་སྤྱིའི་ནང་ལོགས་ལ་ད་དཔེ་སྤྱིར་བཏང་ཁོར་ཡུག་སྒང་ལ་ང་ཚོ་ལས་འགུལ་སྤེལ་གྱི་ཡོད་རེད། ད་རེས་བཞུགས་སྒར་དུ་བགྲོ་གླེང་འདིའི་ཐོག་ལ་བཙན་བྱོལ་བོད་གཞུང་གི་ཕྱི་དྲིལ་ལས་ཁུངས་ཀྱི་ཁོར་ཡུག་དང་འཛུགས་སྐྲུན་སྡེ་ཚན་གྱི་ཉམས་ཞིབ་པ་དོན་གྲུབ་སྒྲོལ་མ་ལགས་དང་། གངས་དཀར་ཏི་སེའི་ཁོར་ཡུག་གོ་རྟོགས་ལས་ཁང་གི་འགན་འཛིན་པ་ཚེ་རིང་དབྱངས་སྐྱིད་ལགས་རྣམ་གཉིས་ཀྱིས་བོད་ཀྱི་ཁོར་ཡུག་གི་གནས་སྟངས་སྐོར་ལ་གླེང་མོལ་གནང་ཡོད་པ་རེད། དེ་ཡང་དོན་གྲུབ་སྒྲོལ་མ་ལགས་ཀྱིས་ཐོག་མར་ངོ་སྤྲོད་གནང་བའི་སྐབས་ལ། བོད་ཀྱི་ཐོག་ལ་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་མཇུག་འབྲས་སུ་ད་ཆ་བོད་ཀྱི་འཁྱགས་རོམ་བཞུར་བཞིན་པ་དང་། འདབ་ཆགས་དང་རི་དྭགས་གཅན་གཟན་གྱི་རིགས་མང་པོ་ཞིག་རྩ་སྟོང་འགྲོ་ཉེན་དང་། གཙང་ཆུ་སྐམ་རྐྱེན་སོགས་ཀྱི་གནོད་སྐྱོན་ཚབས་ཆེ་འབྱུང་བཞིན་པའི་སྐོར་ལ་གསུངས་དོན། དེ་དཀའ་ངལ་མང་པོ་ཆགས་དུས་ཙམ་པ་ལ་དེ་ཚོའི་ཆུ་མར་ད་ཨེ་ཤེ་ཡ་དང་ད་ལུང་པ་ད་དྲུག་ལ་འགྲོ་གི་ཡོད་རེད། དེ་ཚོའི་ནང་ལ་འགྲོ་ཡས་ཀྱི་སྒོ་དེ་བཞུར་བ་ཡིན་ན་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་ཨ། ད་ནང་བཞིན་འདི་འབྲི་ཆུ་ཡང་རྩེ་འདི་ད་ཨ་ནི་ཟེར་བ་ཡིན་ན་པར་དེ་ཟེར་བ་ཡིན་ན་ཁོང་ཚོས་ཀྱི་བེད་སྤྱོད་དཔེ་ཚད་ལས་བརྒལ་བ་བཏང་བྱས་ད་སྐམ་འགྲོ་གི་ཡོད་རེད། དེར་བརྟེན་གངས་དཀར་ཏི་སེའི་ཁོར་ཡུག་གོ་རྟོགས་ལས་ཁང་གི་འགན་འཛིན་པ་ཚེ་རིང་དབྱངས་སྐྱིད་ལགས་ཀྱིས། བོད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་དོན་དུ་ཧི་མ་ལ་ཡའི་རི་རྒྱུད་ནང་བོད་ཀྱི་ཡུལ་ལྗོངས་འདི་འཛམ་གླིང་གི་སྣེ་མོ་གསུམ་པར་ངོས་འཛིན་ཐོབ་ཐབས་དགོས་ལུགས་གལ་ཆེན་ཡིན་ལུགས་གསུངས་ཡོད་པ་རེད། ང་ཚོའི་བོད་ཀྱི་དཔེར་ན་ཇོ་མོ་གླང་མ་དེ་གཡས་གཡོན་ཚང་མ་ཧི་མ་ལ་ཡའི་རི་རྒྱུད་བྱས། ཨ་ནི་དེ་སྒང་ལ་ཊི་བེ་ཊན་ས་ཆ་བོད་མཐོ་སྒང་དེ་འཁྱགས་རོམ་མང་པོ་ལུང་པ་ལུང་པའི་ས་ཆ་ཞིག་འདུག་བ། ས་དེ་ས་ཆ་གང་ཚང་དེ་ལ་ཐོད་པོ་དེ་ཚན་རིག་པ་མང་ཆེ་གིས་གསུང་གི་ཡོད་རེད། ད། དེའི་བར་ན་བཙན་བྱོལ་བོད་གཞུང་གི་ཁོར་ཡུག་སྡེ་ཚན་ལས་ཁང་དང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་གི་ཉམས་ཞིབ་ཁག་བརྒྱུད་ནས་ཤེས་གསལ་ལྟར་ན། འཛམ་གླིང་གི་ཡང་རྩེར་གནས་པའི་བོད་ཀྱི་ནང་ལ་འཁྱགས་རོམ་བཞུར་བཞིན་པ་དང་། མཚོ་དང་མཚེའུ་སྐམ་འགྱུར། རྩྭ་ཐང་བྱེ་སར་གྱུར་པ་དང་། ཐན་སྐྱོན་ཚབས་ཆེ་འབྱུང་བཞིན་པ་སོགས་ཀྱི་གོད་ཆག་འབྱུང་བཞིན་པར་བརྟེན། ཚེ་རིང་དབྱངས་སྐྱིད་ལགས་ཀྱིས། བོད་མི་སྒེར་ངོས་ནས་ཀྱང་ཁོར་ཡུག་གཅེས་སྲུང་གི་ཆེད་དུ་འགན་འཁུར་དང་ལེན་བྱེད་རྒྱུ་གལ་ཆེན་པོ་ཡིན་ལུགས་གསུངས་ཡོད་པ་རེད། དེ་འདྲའི་ཡིན་པ་སོང་ཙང་ང་ཚོ་ཆབ་སྲིད་དཀའ་ངལ་དང་མི་རིགས་དཀའ་ངལ་དེ་ཡོད་དེ་ཡོད། དེ་ང་ཚོ་མི་རིགས་སོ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 ་རྒྱལ་ཁབ་སོ་སོ་རང་ལ་ཡང་རྒྱལ་ཁབ་སོ་སོ་འགན་ཡོད་དེ་ཡོད། དེ་དང་མཉམ་དུ་ཞབས་ཏེ་ཞོར་ལ་སོ་སོ་ཁོར་ཡུག་བསྟུན་པའི་འཚོ་བ་ཞིག་སྐྱེལ་ཐུབ་ན། དེ་འཛམ་བུ་གླིང་འདི་ལ་ཡང་ང་རང་ཚོ་གི་གནོད་པ་མེད་པ་ཡག་ཞིག་རེད་བསམ་པའི་ཚོར་བ་སྐྱེ་གི་འདུག། དེའི་ བར་ན་འདི་གར་གནས་ཚུལ་འབྱོར་གསལ་ལྟར། ཌེན་མག་གི་རྒྱལ་ས་ཀོ་པི་ཧེ་གན་གྱི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་ཚོགས་ཆེན་འདིའི་སྐབས་ལ་ད་རེས་ཐོག་མར་བོད་མི་ཚོས་མཉམ་ཞུགས་བྱེད་ཀྱི་ཡོད་པས། དེ་ཡང་བཙན་བྱོལ་བོད་གཞུང་དང་བོད་མིའི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ལས་གྲུབ་པའི་བོད་ཀྱི་སྐུ་ཚབ་ཚོགས་པ་ཞིག་གིས་བོད་ཀྱི་ཁོར་ཡུག་གནས་སྟངས་ཀྱི་ཐོག་ལ་གསར་འགོད་ལྷན་ཚོགས་གནང་བ་དང་། བོད་ཀྱི་ཁོར་ཡུག་གི་གནས་ཚུལ་གྱི་གློག་བརྙན་བསྟན་པ་དང་། དེ་བཞིན་བགྲོ་གླེང་ཚོགས་འདུ་སྐོང་ཚོགས་གནང་སྟེ། འཛམ་གླིང་མི་འབོར་གྱི་བརྒྱ་ཆ་40་ཙམ་གྱི་ཆུའི་ཐོན་ཁུངས་དང་། གངས་རི་འཁྱགས་རོམ་ཁྲི་ཚོ་མང་པོའི་འབྱུང་གནས་བོད་གངས་ཅན་ལྗོངས་འདིའི་ཁོར་ཡུག་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་རྒྱུ་རྐྱེན་གཙོ་བོ་དེ་ནི་རྒྱ་ནག་གཞུང་གི་སྲིད་བྱུས་ལ་ཐུག་ཡོད་པའི་གནས་ཚུལ་གསར་པ་མང་དག་ཞིག་ཕྱིར་བསྒྲགས་གནང་ཡོད་པ་རེད། ཕྱི་ཚེས་12་ཀྱི་ཉིན་མོ་འཛམ་གླིང་ཡོངས་ཁྱབ་ཀྱི་ཁོར་ཡུག་སྲུང་སྐྱོབ་ལས་འགུལ་གྱི་ཉིན་མོ་དེར། འཛམ་གླིང་གི་ཕྱོགས་ཡོངས་མཚོན་པའི་ཁོར་ཡུག་ལས་འགུལ་བ་སྟོང་ཕྲག་མང་པོ་འདུ་འཛོམས་ཀྱི་སྐབས་དེར། རྒྱལ་ས་ཀོ་པི་ཧེ་གན་གྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཀྱང་བོད་ཀྱི་རྒྱལ་དར་དང་གཡག་གི་ཆས་གོས་གྱོན་ནས་གནམ་གཤིས་ཀྱི་ཐད་ལ་དྲང་བདེན་གྱི་ཐོབ་ཐང་དགོས་པའི་སྐད་འབོད་དང་ཞི་བའི་གོམ་བགྲོད་བྱས་ཏེ། འཛམ་གླིང་གི་ཡང་རྩེར་གནས་པའི་བོད་འདི་བཞིན་འཛམ་གླིང་གི་སྣེ་མོ་གསུམ་པར་ངོས་འཛིན་ཐོབ་ཐབས་ཀྱི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་རེད། བོད་ཀྱི་བུད་མེད་ཚོགས་པའི་སྐུ་ཚབ་ཤར་གླིང་ཟླ་སྒྲོན་ལགས་ཀྱིས་གསུངས་དོན། China, for 60 years you have illegally occupied my homeland. For 60 years you have exploited Tibet's resources. དེ་ཡང་བོད་མི་དང་བོད་དོན་ལས་འགུལ་བ་ཚོས་བརྗོད་དོན་དུ། ཁོང་ཚོས་གཡག་གི་ཆས་གོས་གོན་པའི་མཚོན་དོན་ནི་བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་རྣམས་བཙན་དབང་གི་ཐོག་ནས་གནས་སྤོ་བྱེད་པའི་སྲིད་བྱུས་དེ་དང་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ལ་བརྟེན་ནས་བོད་ཀྱི་རྩྭ་ཐང་ཇེ་སར་གྱུར་ཏེ་འབྲོག་པ་མི་མང་གི་འཚོ་བའི་དཀའ་སྡུག་གནས་སྟངས་དེ་ཕྱིར་བསྒྲགས་བྱ་ཐབས་ཤིག་ཡིན་པའི་འགྲེལ་བརྗོད་གནང་དགོས་པ་རེད། Climate change crisis to uproot more than 2 million Tibetan nomads from their ancestral home on Tibet's grasslands. ད་རེས་རྒྱལ་ས་ཀོ་པི་ཧེ་གན་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཐད་ལ་རྒྱལ་སྤྱིའི་ཚོགས་ཆེན་འདི་ལྟ་བུའི་ནང་ལ། བཙན་བྱོལ་བོད་གཞུང་དང་བོད་དོན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལས་གྲུབ་པའི་བོད་ཀྱི་སྐུ་ཚབ་ཚོགས་པ་ཞིག་གིས། བོད་ཀྱི་རང་བྱུང་ཁོར་ཡུག་གི་གནས་སྟངས་གཅེས་སྲུང་བྱ་རྒྱུ་དེ་ནི་བོད་ཙམ་མ་ཡིན་པར་འཛམ་གླིང་སྤྱི་དང་ལྷག་པར་དུ་ཨེ་ཤི་ཡའི་མི་འབོར་ས་ཡ་མང་པོའི་འཚོ་བའི་བདེ་དོན་གྱི་ཐོག་ལ་ཤུགས་རྐྱེན་བཟང་ངན་གཉིས་ཀ་ཡོང་ངེས་ཡིན་པའི་གནས་ཚུལ་ངེས་གཏན་ཁ་གསལ་ཞིག་ངོ་སྤྲོད་བྱེད་རྒྱུའི་གོ་སྐབས་བྱུང་བ་ད་རེས་ཐོག་མ་ཡིན་པ་རེད།